ལྷན་རྒྱས་ཚོ། ད་དེ་རིང་དང་པོ་དེ་ཡ་ཕྱི་ལུགས་ཀྱི་ལོ་གསར་དང་བསྟུན་ནས་ལྷན་རྒྱས་ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 2026་གི་ལོ་འདི་ནང་ལོགས་ལ་ཡ་ལྷན་རྒྱས་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བ། ནད་མེད་ཚེ་རིང་། བསམ་དོན་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། ད་དེ་རིང་སྐབས་སུ་བབས་པའི་གི་སྐད་ཆ་བཤད་ཡ་གི་ནང་དོན་གཙོ་བོ་དེ་འདི་ཡིན། ཡོང་རྒྱུའི་སྤྱི་ཟླ་དང་པོའི་ཚེས་9་དང་10་རེས་གཟའ་པ་སངས་དང་སྤེན་པ་གཉིས་དེ་ལ་ཡ། སོ་སོའི་འོས་བསྡུ་དང་འབྲེལ་བའི་ཐོག་ནས་ལས་འཆར། སྤྱི་འཐུས་འོས་མི་ངོ་ཤེས་ལབ་པའི་གི་ལས་འཆར་འདི་ཨ་ནི་ནིའུ་ཡོག་དང་བོ་སི་ཊོན་གཉིས་ལ་ཡ་འདུག་གོ་སྒྲིག་ཞུས་བཞག་ཡོད་ན། མི་མང་གང་མང་མང་ཅིག་ཕེབས་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུ་ཡ་ཡིན། གང་ལྟར་སྤྱི་པའི་འཐུས་མི་ཚད་ལྡན་ཅིག་བྱེད་དགོས་ཀྱི་ཡོད་ན། མི་མང་གི་མངོན་འདོད་དེ་ཆ་ཚང་བ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱེད་དུས་སྐབས་སུ་མཉམ་འཛོམས་བྱེད་ཡ་གི་གོ་སྐབས་དེ་འདྲ་ཅིག་བསྐྲུན་ཡོད་དུས་སྐབས་སུ་དེ་ལ་ཡ་གལ་ཆེ་དོན་ཆེན་ཅིག་བརྩིས་གནང་བྱས་མི་མང་ཕེབས་རོགས་གནང་། དེ་ལ་ཡ་ཅིག་སོ་སོའི་གི་འཆར་སྣང་དང་ལས་འཆར་ཞུས་པ་ཙམ་མ་ཡིན་པ། མི་མང་གི་མངོན་འདོད་དེ་ཨ་ནི་དྲི་བ་བརྒྱུད་ནས་རེད། དགོངས་འཆར་གྱི་བརྒྱུད་ནས་འདུག་ཤེས་ཀྱི་ཡོད་དུས་སྐབས་སུ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། སླད་མ་བྱས་རིང་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མྱུར་དུ་མཇལ་བའི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ།